བཀྲ་ཤིས་བདེ་ལེགས། ཁྱེད་རང་ངོ་སྤྲོད་ཞིག་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ངའི་མིང་སྤེན་པ་ཚེ་རིང་ཟེར་གྱི་རེད་བ། ང་ད་ལྟ་བོད་རྒྱལ་ཡོངས་རྐང་རྩེད་རུ་ཁག་གི་ད་སློབ་སྟོན་པ་རེད་བྱས་ནས་ད་ལོ་ཡོང་བ་ཡིན་རེད་བ་དེ། ཨ་ནི་ངས་ང་བསྡད་ས་སྤྱི་བཏང་ད་སྒང་ཏོག་ཡིན། སློབ་གྲྭ་འདི་འདྲའི་ཁེགས་མ་རེད་བ། ཨ་ལས་ང་སྔོན་མ་ཌལ་ཧོ་སི་སློབ་གྲྭ་ཡིན་རེད་བ། དེ་ནས་སློབ་གྲྭ་ཐོན་གོ་ལི་ཡར་ལ་ང་ཚོ་དེ་རྒྱ་གར་གྱི་རྩེད་མོའི་སློབ་གྲྭ་བྱས་རེད་བ། དེ་ནས་འདི་ལས་ཀ་བྱས་ནས་ཐོན་ཏེ་ང་ཚོ་བུ་གསོ་ཁང་སློབ་གྲྭའི་དགེ་རྒན་བྱས་ལོ་གཉིས་བྱས། ལོ་གཅིག་དང་ཕྱེད་ཀ་ཙམ། དེ་ནས་ཡང་ཕུཊ་བོལ་གྱི་ད་ལྟ་འདི་ཀོར་སི་ང་ཚོ་NIS་ལབ་རེད། National Institute of Sports ཟེར་གྱི། འོ་འདི་ལ་ང་ཕུཊ་བོལ་ཌི་པི་ལོ་མ་བྱས་ནས་ཨ་ནི་འདི་ནས་དེ་ལས་ཀ་རྒྱ་གར་འབྲས་ལྗོངས་གཞུང་གི་ལས་ཀ་བྱས་རེད་བ། སི་ཀིམ་ལ་དེ་ལོ་གཅིག་ཟླ་བ་གཉིས་ཁ་ཤས་བྱས། དེ་ནས་ཨ་ནི་རྒྱ་གར་གཞུང་གི་ལས་ཀ་བྱས་ཡིན། དེ་ལ་ལོ་ཕལ་ཆེར་34་ལྷག་ཙམ་བྱས་ཡིན། དེ་ནས་རྒན་ཡོལ་ཆགས་རེད་བ། ད་ང་ཚོ་བོད་པའི་རྩེད་མོའི་རྐང་རྩེད་རུ་ཁག་སྔོན་མ་རྒན་སྐལ་བཟང་ལགས་ཀྱིས་ཨ་ནི་དེ་ཅིག་རོགས་པ་ཞིག་ལ་བྱེད་ཟེར་ལབ་ནས་ཨ་ནི་དེ་ཡོང་ཡིན་རེད་བ། ད་ལོ་གསུམ་ཙམ་དེ་བོད་པའི་རྐང་རྩེད་རུ་ཁག་མཉམ་དུ་ད་དེ་སློབ་སྟོན་པ་བྱས་ནས་བསྡད་ཡིན། ལགས་སེ་ལགས། ད་ད་ལྟ་དེ་ཁྱེད་རང་རྐང་རྩེད་སྤོ་ལོའི་གི་ལམ་སྟོན་པ་བྱེད་དུས་སྒང་ལ་དེ་ལ་ད་བདམས་ཡས་གཞིས་ཆགས་ཁག་ནས་བདམས་ཡོད་རེད། ཨ་ནི་ད་ག་ནང་བཞིན་བལ་ཡུལ་དང་དེ་ག་ནས་བདམས་ཡས་ཀྱི་འདོད་བློ་ཁེངས་པ་བྱུང་སོང་ཡ། ད་ང་ཚོ་ན་ནིང་ག་ས་ཀོ་ལི་གྷལ་གཞིས་ཆགས་ལ་ང་ཚོ་རྒྱལ་ཡུམ་ཆེན་མོ་ཚུགས་རེད་བ། དེ་དུས་ཡང་ན་སྤུ་གུ་ད་ང་རང་ཚོ་བོད་པ་ཀ་ལབ་ད་ག་ས་ག་ནས་ས་གནས་ག་ས་ག་ནས་སླེབས་དུས་ག་ནས་དེ་ནས་སྤུ་གུ་35་ཙམ་བདམས་ཡོད་རེད་ང་ཚོ། དེ་ནས་བདམས་ནས་ཡང་བསྐྱར་ང་ཚོ་པོན་ཊ་སཱབ་གཞིས་ཆགས་ལ་ཡང་བསྐྱར་སི་ལེག་ཤན་ཊ་རའི་ཡལ་བྱས་རེད། དེ་ཡང་སྔོན་མ་བདམས་ནས་ཡང་ཁ་ཤས་མ་ཡོང་མ་ཐུབ་མཁན་ཡིན་པ་ཡིན་ནའི་ཡོང་ཆོག་གི་ཡོད་ཟེར་ལབ་པ་རེད། དེ་ནས་ཡང་སྤུ་གུ་35་ནས་སྤུ་གུ་ཞེ་དྲག་སླེབས་མ་སོང་རེད་བ། 20་ལྷག་ཙམ་མ་གཏོགས། དེ་ནས་ཡང་སྤུ་གུ་གཞན་པ་ཡིན་ན་ཡང་10་15་སླེབས་སོང་། དེ་ནས་བདམས་ད་ལྟའི་ཊིམ་འདི་ཨ་ནི་ང་ཚོ་བཟོས་རེད་ལ། ད་ད་ལྟའི་རུ་ཁག་བདམས་ཕྱོགས་དེ་ཡ་ཁྱེད་རང་གི་འདོད་བློ་ཁེངས་པ་ཞིག་བྱུང་སོང་། ད་ང་ཚོའི་བོད་པའི་སྤྱི་བཏང་གི་ད་འདོད་པ་ཁེངས་པ་ར་བྱུང་སོང་། ག་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་རྩེད་མོ་འདི་ག་ཧ་ལས་པ་ཡོད། ཅིག་ག་རྩེ་ཀ་ལབ་ལེ་ཝལ་དེ་ད་ལྟ་ཡི་ཞེ་དྲག་སི་ཊན་ཌར་ག་ཡོད་མ་རེད་བ། འདི་ན་ནི་ད་ཅིག་རྩེ་པ་ད་ལྟའི་ད་ཊིམ་འདིའི་སྤྱི་བཏང་ང་ཚོ་ན་ནིང་གོ་ཝར་ནན་སི་གོལ་ཌི་ཀབ་ཟེར་སི་ཀིམ་ལ་ཅིག་རྩེ་རེད་བ། འདི་ཡིན་ལ་ནི་ངས་ད་ཁ་སང་ད་ཞུས་པ་ནི་ད་ཅི་ཞུས་པ་ནང་བཞིན་སྤུ་གུ་བདམས་ནས་དེ་ཚོ་ཨ་ནི་གོལ་ཌི་ཀབ་ཀྱི་ཆེད་དུ་ང་ཚོ་སྤུ་གུ་དེ་ཀལ་མན་ཊའུན་ལ་ཉི་མ་20་ལྷག་བྱས། དེ་ནས་ཡང་སྒང་ཏོག་རང་ལ་ཉི་མ་10་ལྷག་བྱས་ནས་ཀོ་ཆིང་ཀེམ་ཚུགས་རེད། དེ་ལ་ང་ཚོ་སྤུ་གུ་ཚོ་གི་ད་སྤྱི་བཏང་གི་རྩེད་མོ་གི་ད་རྒྱ་གར་རྒྱལ་ཡོངས་ཀྱི་འགྲན་བསྡུར་ཡིན་དུས་ག་ནས་དེ་ལ་ང་ཚོ་CRPF་ཟེར་དེ་ལ་ཐོབ་པ་རེད། དེ་ནས་མོན་མ་གར་མཉམ་དུ་ཅིག last minute dying minute ལ་ང་ཚོ་ཤོར་རེད་བ། དེ་གོ་ཝར་ནན་སི་གོལ་ཌི་ཀབ་ཟེར་ཨོལ་ཨིན་ཌི་ཡ་ལེ་ཝལ་གྱི་རྒྱ་གར་གྱི་ད་སྐད་གྲགས་ཆེ་རེད་ཅིག་ཊུར་ན་མེན་ཊི་བརྩི་དགོས་རེད། ད་ད་ལྟའི་དེ་ལ་ཁྱེད་རང་ཚོ་རུ་ཁག་བི་གི་ནང་ལ་ཁག་གི་ནང་ལ་ད་ལྟ་ཨབ་ཁེ་ཟི་ཡ། ནོར་ཐརན་སའི་པྲ་སི། ཨ་ནི་ཀ་པར་ཐ་ལི་ཡ་གསུམ་གྱི་ནང་ནས་ཨ་ནི་བོད་འདི་ནང་ཚུད་ཡོད་རེད། ཁྱེད་རང་གི་གཟིགས་ཚུལ་ལ་ད་རེ་བ་འདྲ་བོ་ག་ག་ཚོད་ཡོད། ང་ཚོ་ཊིམ་འདི་སྤྱི་བཏང་བྱས་ན་ད་ལྟ་སྤྱི་བཏང་ང་ཚོ་བོད་པར་མཐུན་རྐྱེན་ཞེ་དྲག་ཡོད་མ་རེད་དེ་སྤུ་གུ་དེ་ཚང་མ་རྩེ་བསྡད་ཡིན་རེད། རྒྱ་གར་ནས་སྤུ་གུ་15་སླེབས་ཡོད་རེད། དེ་ནས་ད་ག་ནང་བཞིན་ག་ས་ཀེ་ན་ཌ་ནས་གཉིས་སླེབས་ཡོད་རེད། དེ་ནས་ག་ས་དེ་ཨ་རི་ནས་གཉིས་བྱས། དེ་ནས་སྤྱི་བཏང་ཨིང་ལན་ནས་གཉིས་ཡོད། ཁོང་ཚོ་བྱས། དེ་ནས་ཡོ་རོབ་ནས་སྤུ་གུ་གཉིས་ཡོང་ཡ་དང་གཅིག་ཡོང་ཡ་ཡིན་ཟེར། ད་ལྟ་ཁོ་སླེབས་མི་འདུག་རོ། དེ་ངས་བསམ་འདོད་ང་རང་ཚོ་གི་ད་ཁོང་ཚོ་ཨོ་པོ་ནེན་ཊི་ཚོ་ལ་ཁ་གཏད་བཅག་ཐུབ་ཀྱི་རེད། རེ་བ་ཆེན་པོ་ཡོད། སྤུ་གུ་ཚོ་གི་ད་འོང་ཅིག་ང་ཚོ་ད་ལྟ་ཊིམ་གཞན་པ་ཚོ་མཐོང་མྱོང་མ་རེད། ད་ང་ཚོ་གི་དྲང་པོ་བཤད་ན་ཡིན་ནའི་ང་ཚོ་གི་ཅིག་ད་ལྟ་རྩེ་དེ་དབྱིན་ཇིའི་ལུང་པར་སླེབས་ནས་ད་ཅིག་གནམ་གཤིས་དང་དེ་དུས་འགྱུར་བ་དེ་ག་ཐེབས་ནས་སྤུ་གུ་ཚོའི་སེམས་ཤུགས་དེ་རྦད་དེ་ཤུགས་ཀྱིས་ཡག་ཐག་ཆོད་འདུག་རེད་བ། རྩེ་སྟངས་དེ་ཚོ་ཡིན་ནའི་ད་ལྟ་དེ་ཁོང་ལམ་སང་ཁོང་ཚོའི་ཨེ་ཇས་མེན་ཊི་ལམ་སང་བྱེད་ཐུབ་སོང་རེད་བ། ལགས་སེ་ལགས། ཨ་ནི་ཐུགས་རྗེ་གནང་། ཨ་ནི་མཐའ་མ་དེ་འདི་ཞུ་ཡས་ཡིན། ད་ད་ལྟ་གཟིགས་མོ་བ་མང་པོ་ཡོད་རེད། ཁྱེད་རང་ཚོ་ལ་ཨ་ནི་སབ་པོར་ཊར་ད་རྒྱབ་སྐྱོར་བྱེད་མཁན་མང་པོ་རེད། ཁོང་ཚོ་ཡ་འཕྲིན་ཡིག་འདྲ་བོ་ཅིག་ག་རེ་ཡོད་ན། ཨ་ནི་ང་ཚོ་རྒྱབ་སྐྱོར་གནང་རོགས་གནང་། ཁྱེད་རྣམ་པ་ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་། ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་ཐུགས་རྗེ་གནང་། ཐུགས་རྗེ་གནང་གི། ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་ངོ་སྤྲོད་ཞིག་གནང་རོགས་གནང་། ཨ་ནི་ངའི་མིང་ལ་བསྟན་འཛིན་བསམ་གྲུབ་ལབ་ཡོད། ཨ་ནི་ང་ད་ལྟ་ཊི་བེཊ་ནེ་ཤ་ནལ་ཊིམ་གྱི་གོལ་ཀི་པར་ཡིན། གཞིས་ཆགས་མོན་གྷོ་ནས། ལགས་སེ་ལགས། ཨ་ནི་ཁྱེད་རང་ད་ལྟ་བོད་རྒྱལ་ཡོངས་ཆེན་མོ་གི་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་ལ་ཨ་ནི་གོ་རག་པ་ཚུད་པ་དེ་ཁྱེད་རང་ཨ་ནི་ཁྱེད་རང་ལ་སྤོབས་པ་འདྲ་བོ་དང་བསམ་ཚུལ་ག་རེ་བྱུང་སོང་། ང་ད་ལྟ་ང་ཚོ་ནེ་ཤ་ནལ་ཊིམ་གྱི་གོལ་ཀི་པར་ང་ཕལ་ཆེར་2012་ནས་ཡིན། ཨ་ནི་12ནས་ད་ད་ལྟ་བར་དུ་ཨེ་འདྲ་གོ་སྐབས་ལ་སྒུག་བསྡད་ཡོད། ང་ཚོ་བོད་པའི་མིང་འཁྱེར་བྱས། ཨ་ནི་ཕྱི་ལོགས་རྒྱལ་ཁབ་ལ་མ་རེད། རྒྱ་གར་ནང་ལོགས་ཡིན་ན་རེད། གང་ཅིའི་ཐོག་ལ་ཨེ་འདྲ་པར་ཊི་སི་པེ་ཊི་བྱས་ར་བྱས་བོད་པའི་མིང་འདི་ཡར་བཀྱག་ཐུབ་པ་བསམ་བྱས། ཨ་ནི་སྔོན་མ་ནས་འདི་ཡོད་སེམས་ནང་ལ། ད་ལྟ་འདི་གོ་སྐབས་རག་འདི་ལ་དངོས་གནས་ང་ཚང་མ་དཔེ་ཧ་ཅང་དགའ་འདུག་ད་ལྟ་ཚང་མ། ད་ཁྱེད་རང་ད་ལྟ་དེ་ཊིམ་ད་གུ་རུབ་བི་ལབ་དགོས་རེད་བ། ཁ་ཡི་ནང་ལོགས་ནས་ཨ་ནི་ཨབ་ཁེ་ཛི་ཡ་ཡོད་རེད། ཀ་པར་ཐ་ལི་ཡ་ཡོད་རེད། ད་ག་ནང་བཞིན་གྱི་ནོར་ཐརན་སའི་པ་ར་སི་འདི་ནང་ལ་ཊིམ་ཊི་བེཊ་ཡོད་རེད་བ། ད་འདི་ཡིན་དུས་སྒང་ལ་ཁྱེད་རང་ད་ལྟ་བར་དུ་ལ་ད་ཕྱི་ལོགས་ལ་མང་པོ་རྩེ་ཡོད་ཀྱི་རེད། མོན་བ་གན་མཉམ་དུ་རྩེ་ཡོད་ཀྱི་རེད། དེ་འདྲའི་རྩེ་བའི་ནང་ནས་ད་ལྟ་འདི་ལ་ཁྱེད་རང་གིས་ཤེས་ཚད་བྱས་ན་ད་འཁྲབ་ཚར་ལོས་ཐུག་དཔེ་མཁྲེགས་ལོས་འདྲ་བོ་ཅིག་རེད་བསམ་གྱི་འདུག། ད་ང་ཚོ་ཕུཊ་བོལ་ལས་དེ་ག་རང་ར། ང་ཚོའི་གི་ཕར་ཕྱོགས་ཀྱི་ཨོ་པོ་ནེན་ག་ཚོད་ཡོད་མེད་འདི་ལ་ང་ཚོས་གི་འདི་མ་བྱེད་པ་བྱས། གལ་སྲིད་ཕར་ཕྱོགས་ཨོ་པོ་ནེན་ཡག་པོ་འདུག་བསམ་ནས་ང་ཚོ་སེམས་པ་ལ་འདི་འཁྱེར་བསྡད་ན་ང་ཚོ་སྔོན་ཁོ་རང་མོ་རལ་ཌའུན་ཆགས་ཀྱི་འདུག། བྱས་ཙང་ང་ཚོ་ཊིམ་གྱི་ཕོ་ཀ་སི་ཁོ་རང་ང་ཚོ་ཡི་ག་འདྲའི་པི་རིན་སི་པལ་ཁོ་རང་ག་འདྲའི་འགྲོ་དགོས་ལབ་ན། ཊིམ་ག་ཚོད་མོ་ག་ཚོད་ཡག་པོ་ཡིན་ན་ཐོབ་ཤོར་འདི་ད་རྩེད་མོ་ཡི་འགྲོ་སྟངས་ར། ཡིན་ན་ང་རང་ཚོ་ཡི་ཕའིཊ་བྱེད་ཀྱི་ལས་བྱོས་ར། ཕའི་ནལ་ཝི་སིལ་བར་དུ་འདི་ཕའིཊ་བྱེད་ར། འདིའི་ནང་ལོགས་བྱུང་མ་ཐུབ་ན་ཨ་ནི་དམིགས་བསལ་གལ་ཆེ་མ་རེད། ཡིན་ན་འདིའི་ནང་ལོགས་ལ་ཡ་སོ་སོ་ལ་ག་རེ་ཡོད་པ་ཆ་ཚང་འདི་མར་སྤྲད་ཐུབ་པ་ར་བྱས་ན་ག་འདྲ་མོ་ག་འདྲ་བྱས་ན་ད་རི་ཛལ་འདི་ཤེས་ཐུབ་མ་རེད་བསམ་གྱི་འདུག། ད་ད་ལྟ་ཁྱེད་རང་དེ་ཀོན་ཧྥི་ཀ་ཀབ་ནང་ལོགས་ལ་བདམས་ཐོན་བྱུང་བྱས་འདི་འདྲ་བྱུང་བ་རེད། དེ་བཀྲ་ཤིས་བདེ་ལེགས་དང་མཉམ་དུ་ལ་ཨ་ནི་ཁྱེད་རང་ཕར་ལོག་བྱས་ཁྱེད་རང་ལ་དམིགས་ཡུལ་དང་ཨེ་སི་པི་རེ་ཤན་ཟེར་ན་རེ་བ་དང་དམིགས་ཡུལ་ག་རེ་ཡོད་ཞུ་ཡས་ཡིན། ད་ད་ལྟ་ང་ཚོ་ཀོ་ནི་ཧྥ་འདི་གི་ང་ཚོ་དེ་རྩེ་ག་སླེབས་བྱས་ང་ཚོ་ཕུཊ་བོ་ལར་འདི་ཚོ་ལ་དམིགས་བསལ་ག་ནི་ལན་ད་བོད་པའི་ཕུཊ་བོ་ལར་འདི་ཚོ་ལ་ཨེགས་པོ་ཇར་ཡག་པོ་ཞིག་རག་བསམ་གྱི་འདུག་ཡ། ང་ཚོ་སྤྱི་བཏང་གི་བོད་པ་ཚོ་ལ་ཡ་གེམ་ཆེན་མོ་རང་རྩེ་ཞིག་ལྷག་འདུག། རྩེད་མོ་རྩེ་ཡིན་གང་ཟག་གེམ་ཆེན་མོ་རྩེ། འདིའི་རྗེས་ལ་གོ་སྐབས་མེད་སྐྱོ་འགྲོ་ཅིག་ཕྱི་ལོགས་རྩེ་ལ། བྱས་ཙང་ད་ལྟ་གོ་སྐབས་ཡག་པོ་རག་འདི་གི་རྗེས་མ་ང་ཚོ་མར་འགྲོ་བྱས་སོ་སོ་རྒྱ་གར་ནང་ལོགས་ལ་ཡ་གལ་སྲིད་ཕུཊ་བོལ་རང་གི་ཐོག་ལ་ཀ་རི་ཡར་འགྲོ་བཟོས་ན་མེ་བི་ཁག་པོ་ད་རེད། ང་ཚོ་རྒྱ་གར་གི་པེ་པར་ཝོག་དང་ཚོ་དོན་དག་དཀའ་ངལ་མང་པོ་འདུག་བོད་པ་ཚོ་ལ་ཡ། ཡིན་ནའི་འདི་གི་ཨེགས་པོ་ཇར་འདི་གི་ང་ཚོ་ལ་ད་ཕན་ཡག་པོ་ཐོགས་རེད་བསམ་གི་འདུག། རྗེས་མ་མར་ཚུར་ཕྱིན་བྱས། ཨ་ནི་ཐུགས་རྗེ་གནང་། ཨ་ནི་མ་འོངས་པ་ཁྱེད་རང་ཚོ་རྩེད་མོ་ལ་ལམ་ལྷོང་ཡོང་བའི་སྨོན་ལམ་ཡོད། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། འགྲིག་སོང་། ད་ཀེབ་ཊེན། ཁོ་ཡོང་གི། ཁྱེད་འདུག་སེ་འདུག་སེ་འདུག་སེ་འདྲ་བོ་ཅིག་ཉར་ད་ཤ། ཨོ་ཡ། སྐར་མ་གཅིག་ཞུ་ཨ། ངས་བརྗོད། ངས། ཨ་ནི་ཁྱེད་རང་བཀྲ་ཤིས་བདེ་ལེགས་བྱས། ཨ་ནི་ཁྱེད་རང་ངོ་སྤྲོད་ཞིག་གནང་རོགས་གནང་ཞུ་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ཀརྨ་ཚེ་དབང་རེད་ར། ཨ་ནི་ང་ད་ལྟ་ཊིམ་ཊི་བེཊ་གི་ཀེབ་ཊེན་ཡིན། ཨོ་ལ། ཨ་ནི་ཁྱེད་རང་ད་ལྟ་དེ་བོད་ཀྱི་རྐང་རྩེད་སྤོ་ལོ་རྩེད་འགྲན་གྱི་རུ་དཔོན་བྱས་ནས་ལོ་ག་ཚོད་ཕྱིན་སོང་། དངོས་གནས་ལབ་ན་ང་འདི་ད་ལོ་འདི་ང་ཚར་དང་པོ་ཡིན། ང་རང་བྱེད་དོ། འདི་ཊོར་ན་མེན་གཉིས་པ་འགྲོ་རེད། ཊོར་ན་མེན་དང་པོ་འདི་ང་ཚོ་Governor's Gold Cup སི་ཀིམ་ལ་རྩེས་སོང་། དེ་ནི་འདི་ཉེ་ཆེ་ཚར་དང་པོ་རེད། ཨ་ནི་ད་ད་ལྟ་ཁྱེད་རང་ད་ལྟ་འདི་བོད་པའི་གི་རྐང་རྩེད་སྤོ་ལོའི་གི་རུ་ཁག་གི་ད་རུ་དཔོན་བདམས་པ་འདི་ལ་ཁྱོད་རང་ལ་དགའ་བ་དང་ཨ་ནི་སེམས་ནང་ལ་དགའ་ཚོར་ག་འདྲ་བྱུང་སོང་། དངོས་གནས་འདི་དངོས་གནས་རང་དཔེ་དགའ་ཚོར་ཆེན་པོ་འདུག་ར། འདི་ང་ཚོ་ཚར་དང་པོ་དེ་འདྲའི་བདམས་བྱས། ཨ་ནི་ཚར་དང་པོ་དེ་འདྲའི་ཕྱི་ལོགས་སླེབས་དང་ནི་ཚར་དང་པོ་ང་ཚོ་སི་ཀིམ་ད་ལྟ་Governor's Gold Cup ནས་སི་ཊར་ཊི་བྱས་ནས་ང་ཚོ་ཕྱི་ལོགས་ལ་རྩེ། ཊིམ་གཞན་པ་ཊོར་ན་མེན་གཞན་པ་ལ་རྩེ་གི་ང་ཚོ་གི་ད་སི་ཊར་ཊི་བྱེད་དེ་དཔེ་དགའ་བོ་བྱུང་སོང་ར། ང་ཚོའི་འདོད་པ་དེ་བོ་དེ་རེད་ར། ང་ཚོ་དམིགས་ཡུལ་དེ་བོ་དེ་རེད་ར། དེ་འདྲའི་རྩེ་རག་དེ་དཔེ་དངོས་གནས་རང་དགའ་ཚོར་བྱུང་། ལགས་སོ་ལགས། ཨ་ནི་དེ་དང་ཆབས་ཅིག་ཏུ་ཁྱེད་རང་རང་གི་ད་ད་ལན་གྱི་ཀོན་ཧྥི་ཀ་ཊོར་ན་མེན་ཊི་ད་འགྲན་རྩོད་འདིའི་ནང་ལོགས་ལ་ཁྱེད་རང་གི་ད་རེ་བ་དང་ཨ་ནི་ཡིད་ཆེས་ག་ག་ཚད་ཅིག་ཡོད་ཐོབ་ཡས་ཀྱི། ད་ལྟ་ཀོ་ནི་ཧྥ་དེ་ང་ཚོ་ཊིམ་ཨ་གེན་སི་ད་ང་ཚོ་ཊིམ་རྩེ་ཕར་ཕྱོགས་ཨོ་པོ་ནེན་དེ་ང་ཚོ་གི་ཡུ་ཊུབ་འགྲོ་ནང་ལྟ་ཐུབ་ཡ་དེ་ཚོ་ལྟ་རེད་ར། ང་ཚོ་ཨ་ནི་ཊིམ་ཁ་ཤས་དཔེ་ཡག་པོ་འདུག། ད་ནོར་ཐན་སའི་པྲ་སི་ལ་དེ་ཚོ་དཔེ་ཡག་པོ་འདུག། ང་ཚོ་ད་ག་ལབ་དགོས་རེད། ང་ཚོ་ཁ་གཏད་བྱེད་མ་ཐུབ་ཡ་ད་མ་རེད། ཡིན་ནའང་ད་ང་རང་ཚོ་གི་ཊིམ་དེ་ཚོ་གཞོན་གཞོན་ར། པི་ལེ་ཡར་གཞོན་གཞོན་བྱས་ཁོང་ཚོ་གི་ཤུགས་ད་དེ་ཚོ་ཁོང་ཚོ་གི་ཧར་ཌ་ཝོག་ཡག་པོ་དེ་གི་རེད་བསམ་གི་འདུག་ར། འོ་དེ་ང་ཚོ་ཊིམ་དེ་ད་དཀའ་ལས་ཡག་པོ་རྒྱག་གི་རེད་བསམ་གི་འདུག་ང་རང་། འོ་དེ་ང་རང་གི་དེ་ཡོད། ཡིད་ཆེས་ཡོད། ཨ་ནི་ཁྱེད་རང་ད་ལྟ་དེ་ད་ཊིམ་འདི་གི་ག་རེ་ཟེར་རུ་ཁག་འདི་གི་རུ་དཔོན་བྱས་བྱས་དེ་ཕེབས་པ་དེ་ཨ་ནི་དེ་ལ་གོ་སྒྲིག་བྱེད་མཁན་ཚོ་མཐུན་རྐྱེན་ག་འདྲས་ཤིག་འདུག། ཨ་ནི་ཡང་མཐུན་རྐྱེན་ཡང་རོགས་རམ་ཞུ་དགོས་ཡ་དེ་འདྲས་ཀྱི་རོགས་རམ་མེད་པ་དེ་འདྲས་བྱུང་སོང་ཡ་ཞུ། ད་དེ་དངོས་གནས་ཁོ་རང་དེ་ཚོ་བད་ག་ལབ་དགོས་རེད། ཌི་ཊེལ་ད་ངེད་ཀྱི་ཞེ་དྲག་ད་ཧ་གོ་མ་རེད། མེ་ནེ་ཇི་མེན་ཊི་གི་ཧ་གོ་རེད། ཡིན་ནའང་ང་ཚོ་ད་ལྟ་དེ་སླེབས་ནས་ནི་ལོན་ཌོན་གྱི་ད་ལྟ་ཁོ་རང་ཚོ་བོད་པ་དེ་མི་རིགས་དེ་ཚོ་བོད་པ་རོགས་པ་དེ་ཚོ་གི་དཔེ་ཡག་པོ་རོགས་པ་བྱས་སོང་ར། ད་ལྟ་ལོན་ཌོན་ཡོད་བོད་མི་དེ་ཚོ་དཔེ་ཡག་པོ་རོགས་པ་བྱས་སོང་། ང་ཚོ་ལེན་ག་སླེབས། ང་ཚོ་བསྡད་ཤག་ད་པུ་ར་ང་ཚོ་གྲ་སྒྲིག་བྱས་ནས་བཞག་འདུག་ར། ཨ་ནི་ཕན་ཌི་ད་དེ་ཚོ་ད་དངུལ་སྐོར་ཡིན་ན་ངེད་ཀྱི་ཞེ་དྲག་ཞེ་དྲག་ཌི་ཊེལ་ད་ངས་ཧ་གོ་མེད་ར། འོ་ནི་ཡིན་ནའང་ང་ཚོ་དེ་ཁོང་ཚོ་གི་དཔེ་ཡག་པོ་རོགས་པ་བྱས་སོང་། ཨ་ནི་ཐུགས་རྗེ་གནང་། ཨ་ནི་དེ་དང་མཉམ་དུ་ལ་ཨ་ནི་མ་འོངས་པ་དངོས་གཞིའི་རྩེད་མོ་ནང་ལ་ཨ་ནི་ཁྱེད་ཚང་མ་ལམ་ལྷོང་ཡག་པོ་ཡོང་བའི་གི་སྨོན་ལམ་ཡོད། ཐུགས་རྗེ་གནང་ཞུ། ཨོ་ཐུགས་རྗེ། ད་ལབ་དགོས། སང་ཉིན་བྱོས་རོགས། སང་ཉིན་མ་རེད།